11་11་13་ཤེས་སྐྱོར་ར། ཨ་ནི་བྷས་དེ་འདྲ་ཅིག་འདུག་བྷས་དེ་འདྲ་ཅིག་འདུག་ར། བྷས་ཨེ་སི་འདུག་ད་ཨེ་སི་གྲང་མོ་ཞིག་ད་མི་འདུག་རྒྱལ་ཡོངས་པའི་ཆེད་དུ་ཡ། ནེ་པཱལ་ནེ་པཱལ་ཨེ་འདྲ་ནེ་པཱལ་ཨེ་འདྲ་ཞིག་རེད། ནེ་པཱལ་གྱི་ཝིའུ་སེབ་སའིཌ་ལ་ཡ། བྷས་ཆུ་ཚོད་4་སྐྱོད་ས་རེད། ལོ་གོ་ས། སེན་ཉིན་གྱི། ཡོང་རྒྱ་ཆེ་བོ་ར། ཨོ་ཀེ། རྣམ་པ་ལྷན་རྒྱས་ཚང་མ་འདི་འདྲ་གི་དེ་ཆེ་བོ་ཚང་མ་སྐྱིད་པོ་ཡོད་རེ་བ་ཡོད། ལམ་ཁ་ལ་རྒྱ་གར་ལ་ཕར་ཐར་བའི་གི་རེ་བ་ཡོད་ར། ཡང་ཡང་སྐྱིད་པོ་ཆེ་བའི་རེ་བ་ཡོད། དེ་གི་དེ་ཆེ་བོ། ཨོ་ཀེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་ཁ་ལག་ཟ་ས་ཅིག་སླེབས་སོང་ར། ཨ་ནི་ཁ་ལག་དེ་བུ་ཕི་འདུག་ར། ནེ་པ་ལི་བུ་ཕི་ཡ། ཨ་ནི་པི་ལེཊ་ལ་འདི་རེད། 380་རེད་འདུག་ར། 380་རེད་ཤག 380་རེད་ཨང་། 740་ཤག 740་རེད། 740་ཡིན་ན། ཨ་ནི་རོ་རེད་ཤག་ད་རྩིས་རྒྱག་ཐུབ་མ་སོང་ར། འདི་ད་ཟ་ཡ་རེད་ང་ཚོ་ཡ། འདི་ལ་མི་དཔེ་མང་པོ་འདུག་ར། ལག་པ་ཟ་ན་ཞིམ་པོ་འདུག་ད་དེ་ལ། ལག་པ། དེ་ལ་མི་མང་པོ། ད་ང་ཚོ་ཟ་ཡ་རེད། མཉམ་དུ་ཡ་ཁ་ཁར་འདུག་ལ་ཁ། ཅོ་མིན་འདུག་ཅི་ཀེན་འདུག་དཱལ་འདུག་སབ་ཇི་འདུག་དེ་འདི་རོ་འདུག་ཁི་ར་སབ་ཇི་ཚང་མ་རག་ཡོད་འདུག་ད་ཁ་ལག་ག་ཚོད་ཟ་ས་རེད། བུ་ཕི་རེད་ཤག་ར་བུ་ཕི། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་དོན་གྱི་དོན་གྱི་བྱེད་སྒོ། ད་ཁ་ལག་ཟ་བ་དང་ནི་དགོང་དག་ཨ་ནི་ས་མཚམས་སླེབས་འགྲོ་ར། ནི་ས་མཚམས་ནི་ག་པར་འགྲོ་ཡིན་མིན་ཧ་གོ་མ་སོང་། ད་སོ་ལོང་གླིང་ནས་འགྲོ་གི་ཡོད། ག་པར་འགྲོ་ཡིན་མིན་ཧ་གོ་མ་སོང་ན་ལམ་ཁ་ལ་དཀའ་ངལ་མ་ཡོང་གི་རེ་བ་ཡོད་ར། གལ་སྲིད་ཡང་ཕར་ལ་ཁར་ན་ཏེ་ས་ར་ར། ཀི་ཤི་ན་གར་ལ་འགྲོ་མ་ལ་ཟེར་ན། འདི་བྷས་ཞིག་འགྲོ་ཉེ་ལ་ཚོ་འདི་ཀི་ཤི་ན་གར་ནས་འགྲོ་གི་མ་རེད་ལ་ཟེར་ཡ། ང་ཚོ་ཚུར་ཡོང་དུས་ཀི་ཤི་ན་གར་སླེབས་ད་ཡའི་ལྷོད་པོ་ཡོད་རེད། ད་ཕར་རེད་དུ་ཡང་ས་མཚམས་གཞན་པ་ནས་འགྲོ་ར། སོ་ལོང་གླིང་རོ་ཁྱེད་སོང་ན་ཉག་ཡ་རེད་ཤག་བྱས་ན། ཡ་ཡ་ད་རྔམ་སྒྲ་རོ་ལངས་བསྡད་དེ་ཡོད་ར། ཡ་རྗེས་ལ་བོར་ཌར་ཕར་ཀོ་རོ་སི་བྱེད་ས་ར་ནི་ཁྱེད་རྣམ་པ། ཨ་ནི་ང་ཚོ་གཉིས་ཁུ་ཤི་ཁ་པི་རི་རེད་ར། དེ་པ་དེ་ཚབ་དེ་དུ་ཡང་ས་མཚམས་སླེབས་ར་ཡང་དེ། གང་སྟོན་ཐུབ་ཐུབ་སྟོན་འོ་ར། ཡ་ཨ་ནི་ཁ་ལག་ཅིག་ཟ་ཨ་ནི་བྷས་ཐོན་འགྲོ་གི་རེད་ཡ། སྟོན་གི་སྟོན་གི་ཆོག་ར། ཨ་ནི་བྷས་དེ་ལ་ང་ཨ་ནི་བྷས་དེ་ལ་ང་ཏིང་ཚུགས་པ་ར་ཟ་ཡི་རེད། ད་ག་ནས་གང་ཡིན། རོང་པ་ནས་རེད་ར། བྷས་དེ་ཁྱིམ་ཚང་རེད། ལུང་པ་ཁུ་ཆོ་ནས་སྐོར་ར་ཉིན་ར་ཡིན་ན་ཧ་གོ་ས་མ་རེད། ལུང་པ་རེད་པ་ཞིག་བོད་པ་ཅི་ཡང་མི་འདུག་འདི་རེད། ཅ་ལག་ལྟ་གོ་ར། ཁ་ཅིག་འདུག་ར། Let's see. ཡ་ཡ་ཏིང་ཏིང་བྱེད་གོ། ཚང་མ་བརྙན་ཐུང་སྤྲོ་བ་ཡོད་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ན་ང་ཚོ་གཉིས་ད་ལྟ་བོར་ཌར་ལ་འབྱོར་སོང་ར། སུ་ནོ་ལི་བོར་ཌར། ཨ་ནི་ད་དེ་རིང་ག་འདྲའི་ཕར་ཐོན་ཐུབ་ཡོད་མེད་ཧ་གོ་མ་སོང་ར། ད་ལྟ་ནེ་པཱལ་ས་མཚམས་ལ་ཡོད་ར། ཨ་ནི་ད་ལྟ་བོར་ཌར་ལ་སླེབས་སོང་ལ་སོང་ར། ད་ལྟ་བསྡད་དེ་ཡོད། ད་ལྟ་ཕར་བོར་ཌར་ཀོ་རོ་སི་བྱས་རེད་ཡ། ཐར་ན་ཡག་པོ་དཔེ་རེད། མ་ཐར་ན་ད་ག་བྱུང་ཡོད་མེད་ཧ་གོ་མ་སོང་ར། ཨ་ནི་དེ་སེམས་པ་དངངས་སྐྲག་རོ་ལངས་དེ་ཟེར་ར། ང་ཚོ་ནང་ན་ཡང་སུ་ནོ་ལི་དེ་ཡང་དེ་ཞེད་སྣང་ཚ་པོ་ཡོད་པ་ཟེར་ར། ཁ་སང་ང་ཚོ་ཀུ་ཤི་ན་གར་ནས་ཕར་འགྲོ་དགོས་བསམ་ན་ཊི་ཀེ་ཊི་རག་ཡ་མི་འདུག་ཕར་ནས་འགྲོ་མཁན་ཡོད་མ་རེད་ལ་ཟེར་ར། ཚུར་གཅིག་པུ་ཡོང་མཁན་འདུག་ར། ཕར་འགྲོ་མཁན་མི་འདུག་ཨ་ནི་དེ་ཉིན་མ་ཡོང་རང་ཡོང་ཁྱེད་ཟེར་ར། ཡ་ད་ཏིང་ཏིང་བྱེད་གོ་ཨབ་ཌེ་ཊི་ཅིག་ཅིག་བྱེད་གོ་ར། རེད་མ་རེད། ཨ་ནི་དེ་བྷས་ནང་ལ་ཨ་རམ་སྒུག་ནས་བསྡད་དེ་ཡ་དངངས་སྐྲག་ལངས། ཡ་ཡ་ཏིང་ཏིང་བྱེད་གོ་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། བརྙན་ཐུང་སྤྲོ་བོ་ཡོད་རེད་ཨ་ལི་དེ་ར་ང་ཚོ་དངངས་སྐྲག་ལངས་བསྡད་ཙང་། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་བོར་ཌར་ཀོ་རོ་སི་ཆགས་སོང་ར། རེད། ཨ་ནི་བོར་ཌར་དེ་ང་ཚོ་གཉིས་སོ་ནོ་ལི་ནས་ཐོན་དགོས་ཐོན་རེད་བསམ་སོང་ར། སོ་ནོ་ལི་རེད་མི་འདུག་ཁ་སང་ང་ཚོ་བྷས་ཊི་ཀེ་ཊི་དེ་སོ་ནོ་ལི་རེད་ལ་ཟེར་ར། ང་ཚོ་གཉིས་ཏིས་དངངས་སྐྲག་ལངས་སོང་། སོ་ནོ་ལི་ནས་ནི་མི་དེ་ཚོ་བོད་པ་དེ་ཚོ་དཔེ་དཀའ་ངལ་མང་པོ་སྤྲད་འདུག་ལ་ཟེར་ར། རེད་མི་འདུག་ཉི་མ་གཅིག་ཙམ་ཉལ་དགོས་དེ་འདྲ་ཁེལ་འདུག་ལ་ཟེར་ར། རུམ་དུ་ལབ་ཡ། ཤུ་གུ་ཡག་པོ་མ་འདྲེན་ནས་ཡ། ཨ་ནི་ང་ཚོ་གཉིས་སྟབས་ཡག་པོ་ག་རེ་བྱུང་སོང་ལབ་ན། ཁ་སང་ང་ཚོ་ཚུར་ཡོང་ས་ཡོད་འོ་འདི་གཉིས་རང་འགྲོ་ཟེར་ཡ། ང་ཚོ་ཤོག་འགྲོ་ཟེར་ཡ། དཀོན་མཆོག་དངོས་གནས་ང་ཚོ་གཉིས་སྐྱབས་འགྲོ་ཟེར་ཡ། ལམ་འགྲོ་དཔེ་ཡག་པོ་འདུག་ང་ཚོ་གཉིས་ལ་ར། ཨ་ནི་འདི་གཉིས་ཀི་ཤི་ན་གར་ནས་ཏག་ཏག་འགྲོ་ཟེར་ཡ། ཨ་ནི་ང་ཚོ་གཉིས་ཅེག་ཨབ་ཁག་པོ་བྱེད་ཀྱི་འདུག་ར། ད་ནེ་པཱལ་པུ་ལིས་ཀྱིས་ཏིས་ཏིས་བྱེད་འདུག་ཡ། ཏིས་བྱེད་པ་མང་པོ་འགྲོ་ཐུབ་འདུག་ར། ཨ་ནི་ཨ་དྷར་ཀར་དེ་བྱས་ན་འགྲིག་འདུག་ར། ཨ་ནི་རྒྱ་གར་པུ་ལིས་སྟབས་ཡག་པོ་འདུག་ར། ཨ་ནི་སྐུ་འདྲ་འགྲོ་དེ་འདྲ་ཁྱེད་མེད་ལ་ཟེར་ཡ། ཁྱེད་མེད་ལ་ཡིན་པ། ཨ་ནི་མཉམ་དུ་རྒྱ་གར་དམག་མི་དང་ཡག་དྲག་ཡོད་ར། བཤད་དགོས་ཡ་ཁོ་ར་ཡོད་མ་རེད། ཨ་ནི་ས་མཚམས་ཐོན་ཚར་ཡོད་ར། ཨ་ནི་ནེ་པཱལ་ལ་ཧང་སང་སྐྱིད་པོ་བྱུང་སོང་ར། ནེ་པཱལ་ལི་གནས་སྐོར་འགྲོ་ས་ཧང་སང་ཡག་པོ་འདུག་ས་ག་ཟླ་བ་ལ་ནི་ང་ཚོ་ཧང་སང་གི་གནས་ཡག་པོ་བཀོད་ར་ཟེར་ར། ཨ་ནི་གནས་སྐོར་གྱི་བི་ཌིའོ་ཞེ་དྲག་བཟོས་མེད། དེ་སྔོན་ལ་གནས་སྐོར་བི་ཌིའོ་ཡོད་ར། ང་ཚོ་ཡིན་ནའི་བཟོས་ར་མ་ཟེར་ར། ཨ་ནི་དེ་འདྲ་རེད། ཨ་ནི་ ད་ལྟ་ང་ཚོ་དེ་ཉིན་གུང་ཁ་ལག་ནེ་པ་ལ་ཟ་ཡི་ར། ཟ་ཡི། ཨ་ནི་ནེ་པ་ལི་བུ་ཧྥེ་རེད་འདུག་ར། བུ་ཧྥེ་ཧང་སང་ཡག་པོ་ཞིམ་པོ་འདུག་ར། ད་ང་ཚོ་གཉིས་ཕར་འགྲོ་རྒྱུ་རེད། རྒྱ་གར་ཁ་ལག་ཟ་ཡི་ག་ཡི་ར། རྒྱ་གར་ཁ་ལག་ག་འདྲ་ལྟ་དགོས་ར། ཨེ་ཁོ་ཚོ་གཉིས་སུ་ཡག་རེད་ར། ཀོ་མེན་ཊི་རྒྱག་དགོས་ར། ཀོ་མེན་ཊི་ནང་ན་ཡང་ལབ་དགོས་ར། ནེ་པ་ལི་པུ་ལི་སི་ང་ཚོ་ལ་ཨོ་ཙི་ཟེར་འདུག་ར། ཨ་ནི་ཧང་སང་ཡག་པོ་འདུག་ད། ནི་ཁོ་ཁྱོད་གང་འགྲོ་ཡི་ལ་ཟེར་ར། ག་ནི་སླེབས་ཡོད་ལ་ཟེར། ང་ནེ་པ་ལི་ནས་སླེབས་ཡོད་ལ་ཡོད་ར། ཀར་ཌི་ཡོད་ལ་ཟེར། ཨ་དྷར་ཀར་སྟོན་ཡོད་ལ། རྒྱ་གར་འདི་ཨ་དྷར་ཀར་སྟོན་ནི་ལ་ཟེར། འདི་ག་རེ་ལ་ཟེར། ཨ་དྷར་ཀར་ཡོད་ལ་ཡོད། རྒྱ་གར་འདི་ལྟ་དེ་ལ་ཡིན། ནི་རྒྱ་གར་ག་ནི་ཡོད་ལ་ཟེར། ཧི་མ་ཅལ་ཡིན་ལ་ཡོད། ཧི་མ་ཅལ། ཁྱེད་ལ་ཡོད་ཀྱི་ལྟ་དེ་ལ་ཡོད། ནི་འོ་རེད་འདི་ལ་ཟེར། ཁོ་ན་བལ་ཡུལ་ལ་ག་ཅི་ཡང་འགྲོ་ཡོད་ལ་ཟེར། གནས་སྐོར་འགྲོ་ཡིན། གནས་སྐོར་འགྲོ་ཡོད་ཟེར། ཉི་མ་ག་ཚོད་བསྡད་ཡོད་ཟེར། ཧབ་ཏ་གཅིག་བསྡད་ཡིན་ལ་ཡིན། ད་ཕར་ལོག་འགྲོ་ཡ་ཡིན་ལ་ཡིན། དེ་བསམ་བློ་གཏོང་སོང་། ཅའོ་ཅའོ། ཨ་ནི་ནེ་པཱལ་ལ་ཧང་སང་སྐྱིད་པོ་བྱུང་ཟེར། ཁྱེད་རྣམ་པ་ཚོ་ནི་ནེ་པཱལ་སབ་སི་ཀ་རའི་བར་ཡང་མང་པོ་ཐུག་ཟེར། ཚང་མ་ལ་ནི་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ང་ཚོ་ཡག་པོ་བྱས་ལབ་ཡ། ཨ་ནི་ད་ང་ཚོ་ཡི་བར་དུ་སེམས་པ་དགའ་བསྡད་ཡོད་ར། ད་ཅི་ད་ང་ཚོ་ཡི་དངངས་སྐྲག་ལངས་སོང་ཡ། སུ་ནོ་ནི་འགྲོ་ཡ་ན་དངངས་སྐྲག་ལངས་སོང་ཡ། ཡང་མཚན་གཅིག་འགྲོ་དེ་འདྲ་རུམ་ལ་ནི་བསྡད་དགོས་ཡ་ཁེ་རེད་བསམ་ཟེར་ར། ཁ་ཅིག་ལ་ན་ང་ཚོ་གཉིས་ལ་ཨ་ལ་ག་རེ་བར་དུ་ཝོ་ཊར་ཨའི་ཌི་ཡོད་མ་ར་དེ་འདྲ་སོང་ཙང་། ཡང་སྒུག་ར་ཀ་ར་པུ་ལིས་ག་དེ་ར་སྒུག་ར་ར། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ནི་ཕ་ལི་ར་ཁ་ལག་སོ་ལེ་སྟེང་གོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་རྒྱ་གར་ཁ་ལག་དེ་དེ་འདྲ་འདུག་དེ། འདི་ཡ་པ་ནིར་རེད། མ་ཊར་པ་ནིར། ཨ་ནི་ཙོང་དང་འདི་འདུག་ཨ་ལུ་འདུག་ཨ་ནི་ཅ་པ་ཏི་འདུག་ར། འདི་ནན་འགྲོ་ཡིན་ས། ཨ་ནི་ཅ་པ་ཏི་རེད། ཨ་ནི་འདི་དཱལ་རེད་ཤག་ར། རྒྱ་གར་གྱི་ཁ་ལག་དང་ནེ་པཱལ་ཁ་ལག་བེད། ནེ་པ་ལི་ཁ་ལག་བེད་ཡག་འདུག་བེ་སི་ཊི་རེད་ཤག་ར། འདི་ལ་སྒོར་མོ་250་དང་250་ལ་ཁ་ལག་ཡས་གོ་ཐུབ། རྒྱ་གར་སྒོར་མོ་250་ལ་ནེ་པ་ལི་400་ཆགས་ཡོད་ར། བེད་ཁ་ལག་ཡག་འདུག་ཁ་ལག་ཡག་བེ་སི་ཊི། རྒྱ་གར་ཁ་ལག་ཕོ་ལོབ་རེད། ནེ་པ་ལི་ནོན་ཝེཇ་ར་ཡོད་འདུག་དེ་ལ་ད་ཝེཇ་རེད། ཉེ་བའི་ར། ཁ་ལག་བྲོ་བ་ག་འདྲ་འདུག་ཁ་ལག་བྲོ་ཚ་ཆེ་ལ་ལ་རེད། འདི་ཁོ་ཚོ་ཁ་ལག་ཡག་པོ་ཡོད་མ་རེད། ཟ་ཡ་ར། རེད་རེད། ཨོ་ཁེ། ཨ་ནི་ཁ་ལག་ཡག་པོ་མི་འདུག་ར་ཞེ་ན་ཚོ་ཡ། ནེ་པ་ལི་ཁ་ལག་བེ་སི་ཊི་རེད་ཤག་འདི་རྒྱ་གར་ཁ་ལག་ཡག་པོ་མི་འདུག་དྲང་པོ་བཤད་ར། ཨ་ད་དེ་པ་ནིར། ཉོ་ད་པ་ནིར། ཨ་ནི་ཡག་པོ་མི་འདུག་ཡ། ཨོ་ཁེ་རོ་རེད། ཚེ་ཡ་ཚེ་གྲང་མོ་རེད། གྲང་མོ་རེད། དེང་དེང་ཆེ་བོ་རྣམ་པ་ལྷན་རྒྱས་ཚང་མ། ཨོ་འདི་བྷ་སི་ཏོ་དེ། འདི་ཡ་མ་ཇུ་ནུ་ཀ་ཊི་ལ་འགྲོ་མི་འདུག་རྗེས་མ་ཁྱེད་ཚོ་ཡོང་ལ་ཡ། ये वाला नहीं जाता है ना मंजू नगर टीला? जब काठमांडू से मंजू नगर टीला में जाता है बोलते हैं ना, हम बुक किया है, तो यहाँ पे छोड़ा है हमको ना, ये तो फेयर नहीं हुआ ना। हमको तो मंजू नगर टीला पहुँचाना है ना उनको। हाँ, नहीं नहीं, हमको काठमांडू डायरेक्ट मंजू नगर टीला जाता है ना, ये दिल्ली का बस, तो हमको यहाँ क्यों छोड़ रहा है? हमको मंजू नगर टीला जाना है ना, डायरेक्ट बस है ना, वही है ना, तो हमको यहाँ क्यों छोड़ा है? अभी ये འདི་བྷ་སི་གཅིག་འདུག་འོ་འདི་མ་ཇུ་ནུ་ཀ་ཊི་ལ་འགྲོ་གི་མི་འདུག་རྗེས་མ་ནས་འདི་ནང་ལ་མ་ཡོང་རོགས་བྱེད་ལབ་ཡ་ར། ཨོ་ཁེ། ཐིག་ཧེ། བྷ་སི་འདི་རེད། བྷ་སི་ནམ་བར་འདི་རེད་ར། མ་ཇུ་ནུ་ཀ་ཊི་ལ་ལ་སླེབས་ཀྱི་མི་འདུག་ཁོང་ཚོ་ཡ། ཨོ་ཁེ། वही बात। हम लोग है ना, यूट्यूबर है, टिबेटन। बाद में འདི་བྷ་སི་འདི་ནང་ལ་རྗེས་མ་ནས་མ་ཡོང་རོགས་བྱེད་ལབ་ཡ་ར། ཁ་ཅིག་ལབ་ན་འདི་མ་ཇུ་ནུ་ཀ་ཊི་ལ་འགྲོ་གི་མི་འདུག་ཡང་རྗེས་མ་ཡང་ཉན་གྱི་ར། ཁྱེད་རྣམ་པ་ཚོ་དེ། དེ་ལ་སྐྱེལ་འདུག་ར། སོ་རྗེས་མ་ནས་ཊི་ཀེ་ཊི་ཐོག་ཏུ་གཟབ་གཟབ་བྱེད་རོགས་བྱེད་ལབ་ཡ་ར། འདི་མ་ཇུ་ནུ་ཀ་ཊི་ལ་འགྲོ་གི་མི་འདུག་ཡ། རེད་མ་རེད་ཚེ་རིང་། རེད། མ་ཇུ་ནུ་ཀ་ཊི་ལ་འགྲོ་གི་མི་འདུག་ཨོ་ཁེ། कति जना? तिनजना? ནི། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་གཉིས་ཐིམ་ཕུ་ནང་ལ་འགྲོ་བསྡད་ཡོད་ར། ཐིམ་ཕུ་ནང་ལ་ག་པར་འགྲོ་བསྡད་ཡོད་ལབ་ན། ཨེམ་ཌི་ལ་འགྲོ་བསྡད་ཡོད་ར། ཨ་ནི་ཁ་སང་གི་བྷ་སི་ཡོད་ར། ཀཏ་མན་ཌུ་ནས་ལྡི་ལི་བར་དུ་བྷ་སི་དེ། ལྡི་ལི་གི་ས་ཆ་གཞན་པ་ཅིག་ལ། ས་ད་ལྡི་ལི་ནང་ལོགས་ལ་ཡ་ཁོ་རང་བྷ་སི་བཀག་ས་ཡོང་དེ་ལ་བཀག་ཟེར། ཨ་ནི་ང་ཚོ་གཉིས་མ་ཇུ་ནུ་ཀ་ཊི་ལ་ལ་མར་སྐྱེལ་མ་ཟེར་ར། ང་ཚོ་གཉིས་ཀྱིས་རྩོད་པ་བརྒྱབ་ཡིན་པ། ཁོ་རང་མ་ཇུ་ནུ་ཀ་ཊི་ལ་ག་ཅིག་ནས་སྐྱེལ་མེད། གླ་ཆ་ནི་པུ་ར་ལེན་ཟེར་ལབ་ཡ་ར། མི་གཅིག་ལ་4800་རེད་ར། ཨ་ནི་འདི་རྩོད་པ་བརྒྱབ་དང་པོ་ཉིད་ལ། In 300 meters, keep right to stay on National Highway 44. ཐིམ་ཕུ་ཅིག་ནང་ལ་མངགས་ཟེར་ར། ཐིམ་ཕུ་བབས་ཚུགས་ཅིག་ནང་ལ། དེ། ད་ང་ཚོ་གཉིས་ཨེམ་ཌི་ལ་འགྲོ་དེར་ད་ལྟ། རྗེས་མ་ཁྱེད་རྣམ་པ་ཚོ་འདི་མོ་ཊ་འདི་ནང་ལ་མ་ཡོང་ལབ་ཡ་ར། བྷ་སི་འདི་ནང་ཡ། ཨེམ་ཌི་ལ་ཁ་ཐུག་གི་མི་འདུག་ད། ཨེམ་ཌི་ལ་ཁ་ཐུག་གི་གཉིས་བྷ་སི་ནང་ལ་ཡོང་ན་ཡག་པོ་ཡོད་ས་རེད། Keep right to stay on National Highway 44. ཐིམ་ཕུ་ནང་ལ་ཡང་ཚ་བ་དཔེ་འདུག་ར། ད་དཀའ་ངལ་འཕྲད་ད་ཡིན་པ། ཨེམ་ཊི་བར་དུ་ཁ་ཐུག་སླེབས་ཡོད་ར། ཁ་ཐུག་རུམ་ནང་འགྲོ་ཡོད་ར། Continue on National Highway 44 for 800 meters. བོ་དེ་བེ་ལེ་སི་ད། ད་ཨེམ་ཊི་སླེབས་རོགས་དེ་ཡ། ད་ཅི་ནི་འགྲོ་རེད། ཆུ་ཚོད་ཕྱེད་ཀ་ལམ་ཁ་འགྲོ་རྒྱུ་འདུག་ར། ཨ་ནི་ཨེ་འདྲ་འགྲོ་རེད། ད་ང་ཚོ་ནི་ཨེམ་ཊི་ལ་སླེབས་ར། ཨ་ནི་རུམ་ནང་སླེབས་ཚར། ཨ་ནི་ཕི་རེ་ཤི་བྱས་ནི་ཁྱེད་རྣམ་པ་ཚོར་སྟོན་དགོས། ཡ་ཡ། ཨེ་ཏོ་ཀྲུང་ཡོད་ར་ཡོད། ཨོ་ཁེ། ཕའི་ནལ་ལི་ཨེམ་ཊི་སླེབས་ར། ཨེམ་ཊི་ཕར་སོང་དང་། ཨོ་ཁེ། ཕའི་ནལ་ལི་ཨེམ་ཊི་སླེབས། ཨེམ་ཊི་སླེབས་ར་ག་ད་ཅི། ཨོ་ཁེ། ད་ང་ཚོ་གཉིས་ཨེམ་ཊི་སླེབས་ར། རུམ་ནང་ལ་ཕི་རེ་ཤི་བྱས་ནས། ཁྱེད་རྣམ་པ་ཚོ་ལ་ནེ་པཱལ་ནས་ག་འདྲས་ཡོང་ཡོད་མེད་ཏིས་ཌི་ཊེལ་བཤད་འོ་ར། ཡ་ཡ། སྟོན་གི་ནས་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཕའི་ནལ་ལི་ཚེ་རིང་དང་ང་ཚོ་གཉིས་ཨེམ་ཊི་ལ་འབྱོར་ཚར་སོང་ར། ད་ལྟ་ང་ཚོ་གཉིས་ད་ལྟ་ས་ཆ་ནིའུ་ས་སྐྱ་ཧོ་སི་ལ་བསྡད་ཡོད་ར། ཨ་ནི་ད་ཅི་ང་ཚོ་གཉིས་དེ་བཱས་སྒང་ལ་ཏིས་རྩོད་པ་འགྲོ་ཏིས་བྱེད་ཤོག་སོང་ར། ཁོང་ཚོ་གིས་མན་ཇུ་ན་གར་ཌི་ལར་ལ་ཁྱེར་མ་སོང་ར། ཕར་ལ་ག་རེ་ད་ལྟ་ཆུ་ཚོད་ཕྱེད་ཀ་ཙམ་ལམ་ཁ་ཅིག་དང་འོ་འདི་ལ་སྐྱེལ་སོང་ར། ཨ་ནི་ཁོ་རང་བཱས་དེ་ལ་བཀག་ཨ་ནི་ང་ཚོ་གཉིས་ད་ཡ་མེད་བཏང་ཞིག་འདུག་ར། ཨ་ནི་ང་ཚོ་གཉིས་ཀྱི་ལ་ཡིན་པ། བཱས་གླ་ཆ་ཏག་ཏག་ལེན་ཡིན་པ་ལ། ཨ་ནི་ཨེམ་ཊི་བར་དུ་ཁ་ཅིག་སྐྱེལ་མེད་ལ་ཡིན་ར། ཁོ་རང་ཚོ་གི་དེ་ལ་བར་དུ་འགྲོ་གི་མ་ལ་ཟེར་ར། དེ་ལ་བར་དུ་མ་འགྲོ་ན་ང་ཚོ་གཉིས་ལ་ཡང་མིན་ན་ཊེག་སི་ནང་ལ་སྐྱེལ། ཡང་མིན་ན་ཨོ་ཊོ་ནང་ལ་སྐྱེལ་ལ་ཡིན་ར། ཨ་ནི་རྩོད་པ་འགྲོ་ཏིས་མང་པོ་ཤོར་སོང་ར། འདི་རྗེས་ལ་ཨ་ནི་ཁོ་རང་ཚོ་གི་སྐྱེལ་འོ་ལ་ཟེར་ར། མ་སྐྱེལ་ན་ང་བི་ཌིའོ་བཟོ་ཡི་ལ་ཡིན་ར། ཨ་ནི་བི་ཌིའོ་བེ་རྒྱག་ཡོད། རྗེས་མ་ཁྱེད་རྣམ་པ་ཚོ་ཀ་ཐ་མན་ཌུ་ནས་ལྡི་ལི་བར་དུ་ཁ་ཐུག་ཡོང་མཁན་ལ་ཨ་ནི་གཟབ་གཟབ་བྱས་ནས་ཡོང་དགོས་ས་རེད་ཡ། ཨ་ནི་ཁ་ཐུག་སླེབས་མི་འདུག་ད་ཡང་ཨ་འདྲ་འགྲོ་བྱེད་ཀྱི་འདུག་ད་ཡང་རྩོད་པ་རྒྱག་དགོས་འདུག་ད་ཡང་རྩོད་པ་མ་རྒྱག་ན་ཨོ་ཊོ་གླ་ཆ་བེ་སྤྲད་མི་འདུག་ར། ཊེག་སི་གླ་ཆ་སྤྲད་མི་འདུག་ར། ལ་སི་ལ་ཁོ་རང་ཚོ་གི་ཨོ་ཕིས་ལ་ཕོན་བཏང་ནས་ཨ་ནི་སྤྲད་ལ་ཟེར་ར། ཨ་ནི་ཐབས་ཆག་ཅིག་ཨོ་ཊོ་ཅིག་ནང་སླེབས་ཡིན་ར། ཨ་ནི་ཡ་མེད་བཏང་བྱས་ད་འགྲིག་འདུག་བསམ་སོང་ར། གཞན་པ་བྱེད་སྟངས་ད་ཏིས་ཡག་པོ་མི་འདུག་ད་དངོས་གནས་ལ་ཡག་པོ་མི་འདུག་དང་པོ་ཁོ་རང་དེ་མི་ཏེ་གོ་དེ་ལ་གི་སྐད་ཆ་དྲིས་ཡིན་ད། བཱས་ཁོ་རང་ནང་ནས། བཱས་དེ་བཀག་སོང་། དེ་མན་ཇུ་ཌི་ལར་ད་ག་འགྲོ་གི་རེད་ལབ་ཡིན་པ། འགྲོ་ལ་ཟེར། འགྲོ་རེད་ལབ་སོང་། དེ་རེད་འདུག་ཡ། ཕྱི་ལོགས་མ་ཐོན་ཚར་རེད་ལབ་སོང་། མན་ཇུ་ཌི་ལར་བར་དུ་འགྲོ་གི་མ་རེད་ལབ་སོང་། ཚང་མ་དེ་ལ་བབས་སོང་། ང་ཚོ་གཉིས་གཅིག་པོ་རེད་འདུག་ད། མན་ཇུ་ཌི་ལར་འགྲོ་མཁན་ཡ། ཨ་ནི་ཁོ་ཚོ་ཡ་མེད་བཏང་ཡིན་འདུག་ར། ཨ་ནི་ང་ཚོ་གཉིས་རྩོད་པ་རྒྱག་འགོ་བཙུགས་ཡིན་པ། ཡང་མིན་ན་ཊེག་སི་ནང་སྐྱེལ། ཡང་མིན་ན་ཁ་ཕྱེ་ནས་བྱེད་ལ་ཡ་ར། ང་ཚོ་གཉིས་ཕར་བར་དུ་སྐྱེལ་འོ་ཡོད་ལ་ཡ་ར། ཨ་ནི་ལ་སི་ལ་ཨ་ནི་ང་ཚོ་བི་ཌིའོ་བཟོ་ཡ་འགྲོ་རྩིས་རྒྱག་ར། ཨ་ནི་ཏིས་བི་ཌིའོ་ཤོར་ཅི་ར། ཁོ་ཚོ་གིས་ནི་ལམ་སང་ཕོན་བཏང་ཟེར་ར། ཨ་ནི་ཨེ་ཇེན་སི་འདི་གིས་སྤྲད་ལ་ཟེར་ར། ཨ་ནི་རྗེས་མ་ནས་གཟབ་གཟབ་བྱེད་དགོས་འདུག་ཡ། ཀ་ཐ་མན་ཌུ་ནས་ནེ་པཱལ། ཀ་ཐ་མན་ཌུ་ནས་ལྡི་ལི་ཚུར་ཡོང་དུས་བར་དུ་མན་ཇུ་ཌི་ལར་ལ་འགྲོ་གི་རེད་ལབ་ནས་ཁྲིད་དགོས་འདུག་ར། མ་ཁྲིད་ན་ཨ་ནི་ཁོ་ཚོ་ཡང་ཡག་པོ་བྱེད་མི་འདུག་ད། ཞེ་ཞེ་མ་ཞེ་མན་ཇུ་ཌི་ལར་ཏག་ཏག་འགྲོ་ཡ་གི་གླ་ཆ་ལེན་རོགས་འདུག་ད་ཡང་། ལེན་རོགས་འདུག་ཨ་ནི་ང་ཚོ་ཡག་ཅིག་ལ་ས་མཚམས་འདི་དཔེ་ཡག་པོ་ཁེལ་ཟེར་ར། ས་མཚམས་དཔེ་ཡག་པོ་ཁེལ། ཁེལ་ཟེར་ནང་ནས་ཁེལ་སོང་། ས་མཚམས་འདི་ལ་ཐུགས་རྗེ་ཆེ། རེད་རེད། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་། བཱའི་བཱའི། ཨ་ནི་ང་ཚོ་གཉིས་གཞན་པ་ག་ལ་ཡ་ན་ད་ལྟ་ང་ཚོ་བོད་ནས་ཀ་ཟིན་བྷ་ར་དར་ཅང་འདི་ཐུག་ཡ་ར་མ་སྟེ་འདི་བརྙན་ཐུང་རྗེས་མ་དེ་ལ་ང་གཉིས་ནི་ཌི་ཊེལ་མ་བཤད་འོ་ར། ཡ་ཡ། ཏིང་ཏིང་བྱེད་གོ་ཚང་མ་ནི། ཚང་མ་ལ་ཡ་ཏིང་ཏིང་མ་ད་ཡ་ཡ། བཱའི་བཱའི། ཚེ་རིང་། ནེག་སི་ཝི་ལོག་ལ་མཇལ་ཡོང་།